སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སི་ནས་Voice of America ཨ་རིའི་རླུང་འཕྲིན་ཁང་ཡིན། བོད་གཞིས་བྱེས་གཉིས་དང་རྒྱ་ཆེའི་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་12ཀྱི་བོད་ཚེས་28དང་ཕྱི་ལོ་2025ཕྱི་ཟླ་2པའི་ཕྱི་ཚེས་26། བོད་དང་རྒྱ་བལ་འབྲུག་གསུམ་དུ་ད་ལྟ་རེས་གཟའ་ཕུར་བུའི་སྔ་དྲོར་ཝ་ཤིང་ཏོན་ནས་ཐད་ཀར་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་ཕྱག་ཚོད་ཕྱེད་ཀའི་བོད་སྐད་ཀྱི་བརྙན་འཕྲིན་དང་རླུང་འཕྲིན་གཅིག་ལྕོགས་ཀྱི་ཀུན་གླེང་རྒྱང་སྲིང་འགོ་འཛུགས་བཞིན་པ་ཡིན། ཡུ་ཀེ་རེན་དང་ཨ་རིའི་བར་ལ་གཏེར་རྡོའི་ཐད་ལ་མཐུན་གྲོས་ཤིག་སོན་ནས་ཡུ་ཀེ་རེན་གྱི་སྲིད་འཛིན་ཨ་རི་ལ་ཕེབས་འགྲོ་ཡོད་པ་རེད་འདུག་བོད་དོན་དང་ཨ་རིའི་རླུང་འཕྲིན་ཁང་སོགས་ལ་ཕྱི་ཟླ་9པའི་བར་གྱི་འགྲོ་གྲོན་འཆར་འགོད་ཀྱི་ངང་གི་ཨ་རིའི་གཞུང་གི་སྔོན་རྩིས་ཤིག་ད་ལྟ་ཨ་རིའི་གྲོས་ཚོགས་གོང་འོག་གཉིས་སུ་སྒྲིག་འཇགས་གནང་བཞིན་པ་རེད་འདུག་ཡུ་རོབ་ཀྱི་དྲག་པོའི་སྟོབས་ཤུགས་དེ་གཞན་ལ་བརྟེན་མི་དགོས་པ་བཟོ་དགོས་པ་ཞིག་འཇར་མ་ནིའི་འོས་བསྡུ་ཐོབ་མཁན་གྱིས་གསུངས་ནས་ཧྥ་རན་སི་ལ་ཕེབས་ཡོད་པ་རེད་འདུག་གསར་འགྱུར་འདི་ཚོའི་ཞིབ་ཕྲ་དང་བོད་དོན་གྱི་གཟའ་འཁོར་འདིའི་གསར་འགྱུར་གྱི་ལེ་ཚན་སོགས་སྤྱན་སྒྲོན་ཞུ་འཆར་ཡོད། སྔོན་ལ་ཆུ་ཚོད་འདིའི་གསར་འགྱུར་སྙིང་བསྡུས་ཤིག་ཞུ་རྒྱུར། ཨ་རིའི་སྲིད་འཛིན་ཁྲོམ་གྱི་ལས་ཡུན་འདིའི་བཀའ་ཤག་གི་ཚོགས་འདུ་དང་པོ་ཐོག་མ་དེ་གཟའ་ལྷག་པར་ཚོགས་གནང་སོང་། གསར་འགོད་དང་མཇལ་འཕྲད་གནང་དུས་གནད་དོན་སྣ་མང་སྐོར་ལ་གསུངས་པའི་གྲས་ལ། ཡུ་ཀེ་རེན་ས་ཐོག་གི་དམག་མཇུག་སྒྲིལ་རྒྱུའི་གྲོས་སྒྲིག་གི་ནང་ལ་ཨུ་རུ་སུས་གང་བཤད་བྱས་མེད་པ་དང་ཨུ་རུ་སུས་བསྟུན་རྒྱུ་དང་གུ་བཤངས་བྱ་དགོས་ཀྱི་འཁེལ་རྒྱུ་ཞིག་གསུངས་སོང་། ཡང་གྷ་ཛའི་མེ་འཕེན་མཚམས་འཇོག་ཐད་ཀྱི་ཐག་གཅོད་ནི་ཨི་སི་རེལ་གྱིས་བྱེད་དགོས་རྒྱུ་ཞིག་གསུངས་སོང་། དེ་ནས་རིང་མིན་ཡུ་རོབ་མཉམ་འབྲེལ་གྱི་ཚོང་ཟོག་ཁག་ཅིག་ལ་ཨ་རིའི་སྒོ་ཁྲལ་25%ཙམ་གསལ་བསྒྲགས་གནང་འཆར་ཡོད་པ་དང་། ཨ་རི་རུ་གཞིས་ཆགས་རྒྱུ་དང་རིམ་གྱིས་ཨ་རིའི་རྒྱལ་འབངས་ཆགས་སྟངས་ཐད་ཀྱི་སྲིད་བྱུས་གསར་པ་མིང་ལ་Gold Card་ཟེར་བ་ཞིག་བདུན་ཕྲག་གཉིས་ཙམ་གྱི་རྗེས་སུ་དབུ་འཛུགས་རྒྱུ་གསུངས་སོང་། Gold Card་ཞེས་པ་དེ་ཨ་སྒོར་ས་ཡ་5ནང་ནས་ཉོ་དགོས་ཀྱི་འདུག་དེ་སྔ་ཉུང་མཐར་ཨ་སྒོར་ས་ཡ་1ཙམ་བཏང་ནས་ཨ་རིའི་ས་ཐོག་ཏུ་མི་ཉུང་མཐར་10ལ་འཚོ་རྟེན་ལས་ཀ་སྦྱིན་པའི་བཟོ་ཚོང་བསྐྲུན་ན་EB-5་Visa་ཞེས་པའི་འོག་ཨ་རིར་གཞིས་ཆགས་རྒྱུ་སོགས་ཀྱི་ཆོག་མཆན་གནང་སྲོལ་ཡོད་པ་དེ་མཚམས་བཅད་ནས། དེའི་ཚབ་ལ་Gold Card་ཞེས་པ་དེ་བཟོ་རྒྱུ་དང་། དེ་ལྟར་གྱིས་ཨ་རིའི་རྒྱལ་ཁབ་ཀྱི་བུ་ལོན་ཉུང་ལ་གཏང་རྒྱུ་ལ་ཕན་ཐོགས་རྒྱུ་སོགས་གསུངས་སོང་། ཡང་ཐའེ་ཝན་ལ་རྒྱ་ནག་གི་དྲག་པོའི་བཙན་འཛུལ་གྱི་ཉེན་ཁ་དང་གནས་སྟངས་སོགས་ཀྱི་ཐད་ལ་ཡོངས་གྲགས་ལ་བཀའ་མོལ་གནང་སྲོལ་མེད་པ་དང་། རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་ལ་འབྲེལ་བ་ཡག་པོ་ཡོད་པ་དང་། ཨ་རིའི་ནང་དུ་རྒྱ་ནག་གིས་མ་འཛུགས་བྱས་པ་ཞིག་མཐོང་འདོད་གནང་གི་ཡོད་པ་དང་། རྒྱ་ནག་ཏུ་ཨ་མི་རི་ཀས་མ་འཛུགས་གནང་མཁན་ཡིན་པ་ཡང་གསུངས་སོང་། དེ་བཞིན་རྒྱ་ནག་དང་འབྲེལ་བ་ཡག་པོ་གནང་རྒྱུ་ཡིན་པ་དང་། ཡིན་ནའི་རྒྱ་ནག་གིས་ཨ་རིའི་ཁེ་ཕན་བླངས་བཅུག་མེད་སོགས་གསུངས་ནས། རྒྱ་ནག་ཨུ་རུ་སུ། ཡུ་ཀེ་རེན། དཀྱིལ་ཤར་ཁུལ་བཅས་ལ་འབྲེལ་བ་ཡག་པོ་གནང་གི་ཡིན་སོགས་གསུངས་སོང་། ཚོགས་འདུ་དེར་བཀའ་ཤག་གི་ཁོངས་མི་ཁོངས་མིན་པ་གཅིག་ཡོད་པ་ནི་སྲིད་འཛིན་ཁྲོམ་གྱི་རྒྱབ་སྐྱོར་བ་དང་སློབ་སྟོན་པ་རྒྱུ་ཆེན་ཨི་ལན་མཱསк་ཡོད་པ་དང་། ཁོང་གི་ཕྱག་ལས་ཚོ་ལ་སྲིད་འཛིན་ཁྲོམ་གྱིས་བསྔགས་བརྗོད་གནང་ནས། ཨ་རིའི་གཞུང་གི་ལས་བྱེད་ད་དུང་ཉུང་ལ་གཏང་རྒྱུ་སོགས་གསུངས་གནང་སོང་། ཨི་ཟི་རེལ་གྱི་དོ་དམ་འོག་ནས་ཕཱ་ལེ་སི་ཐན་བརྒྱ་ཕྲག་གློད་གྲོལ་བཏང་པའི་བརྗེ་ལེན་ལ། ཧ་མཱ་སི་གིས་ཨི་ཟི་རེལ་གྱི་ས་ཐོག་ནས་དེ་སྔ་བཙན་ཁྲིད་བྱས་པའི་མི་སྡེ་བཞིའི་ཕུང་པོ་གཟའ་ལྷག་པའི་མཚན་མོར་ཨི་ཟི་རེལ་ལ་སློག་པ་དེ། གྷ་ཛའི་ས་ཐོག་གི་འཕྲལ་སེལ་གྱི་མེ་འཕེན་མཚམས་འཇོག་དེ་འཐོར་མེད་པའི་མཚོན་རྟགས་ཤིག་ཆགས་འདུག་ད་ཆ་གནད་དོན་གཙོ་ཆེ་ཤོས་ཤིག་ནི་མེ་འཕེན་མཚམས་འཇོག་གི་ཚན་པ་དང་པོ་དེ་སྤྱི་ཟླ་3པའི་ཟླ་སྟོད་ལ་མཇུག་སྒྲིལ་དུས། མེ་འཕེན་མཚམས་འཇོག་དེའི་ཚན་པ་གཉིས་པའི་གྲོས་སྒྲིག་བྱུང་མ་བྱུང་དེ་ཆགས་ཡོད་པ་གནས་ཚུལ་འདུག་རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་རམ་ས་ལར་སྐུ་བཅར་རྣམ་པར་རྒྱལ་བའི་ཕན་བདེ་ལེགས་བཤད་གླིང་གི་ལོ་རེའི་དགུ་གཏོར་ཆེན་མོའི་གཏོར་རྒྱག་གི་ཆོ་ག་གནང་འདུག་བོད་རང་ནས་རྩེ་དགུ་གཏོར་ཆེན་པོ་ཞེས་ལོ་ལྟར་གཏོར་སྒྲུབ་སྒྲུབ་མཆོད་དང་སྐུ་འཆམ་སོགས་ཀྱི་ངང་ལ། བོད་ཟླ་12ཀྱི་བོད་ཚེས་29ར་རྩེ་དགུ་གཏོར་ཆེན་མོའི་གཏོར་རྒྱག་གནང་སྲོལ་ཡོད་ཀྱང་། ད་ལོ་གནམ་གང་ཆད་པར་བརྟེན་ཉི་མ་གཅིག་གི་སྔ་སྣུར་གནང་ནས། བོད་ཟླ་12ཀྱི་བོད་ཚེས་25ཉིན་གནང་འདུག་དེའི་སྐབས་གྲྭ་ཚང་གི་སློབ་དཔོན་བློ་བཟང་དར་རྒྱས་མཆོག་དབུ་བཞུགས་ཀྱིས་ཆོག་གྲྭ་རྣམས་ནས་ཐུགས་སྨོན་བདེན་ཚིག་དང་འབྲེལ་སྒྲུབ་ཆོག་གནང་ཞིང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་ཅིང་མཛད་འཕྲིན་གོང་འཕེལ་དང་། བོད་ཀྱི་རྒྱལ་བསྟན་སྣོད་བཅུད་དང་བཅས་པའི་གེགས་དང་བར་ཆད་ཞི་བའི་ཞི་དྲག་གི་ཆོ་ག་དམིགས་བསལ་དེ་གནང་འདུག་དུས་རྒྱུན་དགུ་གཏོར་གྲུབ་དུས་ལོ་གསར་གྱི་དགའ་སྟོན་གྱི་གནང་སྒོ་ཚོ་དབུ་བཙུགས་སྲོལ་ཡོད་ཀྱང་། ད་ལོ་སྟོད་དིང་རི་དང་ས་སྐྱ་སོགས་ཀྱི་ཁུལ་དུ་ས་ཡོམ་གྱི་གོད་ཆག་བྱུང་བ་སོགས་ལ་བརྟེན་ནས། བོད་མིའི་སྒྲིག་འཛུགས་ཀྱིས་ད་ལོའི་ལོ་གསར་སྐབས་གླུ་གར་སོགས་པའི་དགའ་སྟོན་ཆེན་པོ་མི་གནང་བ་ཞིག་འབོད་སྐུལ་གནང་ཡོད་པར་བརྟེན། བོད་མིའི་ས་གནས་མང་པོར་དེ་མཚུངས་གནང་བཞིན་པ་རེད་འདུག་ད་ལྟའི་གསར་འགྱུར་སྙིང་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ད་འདི་གའི་གསར་འགོད་པ་ཚོས་བཏང་པའི་གསར་འགྱུར་རྒྱས་པ་སྤྱན་སྒྲོན་ཞུ་རྒྱུར། ཡུ་ཀེ་རེན་ལ་ཨ་རིའི་རོགས་རམ་གྱི་སྐྱིན་པ་ལ་ཡུ་ཀེ་རེན་གྱི་གཏེར་འདོན་བཟོ་ཚོང་ཨ་རི་ལ་འབུལ་རྒྱུའི་གྲོས་འཆམ་ཞིག་བྱུང་ནས། ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཨ་རིའི་སྲིད་འཛིན་ཁྲོམ་ལ་མཇལ་འཕྲད་གནང་བར་ཕེབས་གྲབས་ཡོད་པའི་གནས་ཚུལ་འདུག་ཕུན་ཚོགས་ཚེ་རིང་ལགས་ཀྱིས་ཞིབ་ཕྲ་ངོ་སྤྲོད་གནང་གི་ཡོད། ཨ་མི་རི་ཀ་དང་ཡུ་ཀེ་རེན་གྱི་གནས་ཚུལ་འབྱུང་ཁུངས་གཉིས་ཀྱིས་རོའི་ཊར་སོགས་གསར་འགྱུར་ལས་ཁང་ཁག་ཅིག་ལ་གསུངས་གསལ་ལ། ཨུ་རུ་སུས་ཡུ་ཀེ་རེན་ནང་ལ་བརྒྱབ་བཞིན་པའི་དམག་འཁྲུག་དེ་མགྱོགས་མྱུར་མཇུག་སྒྲིལ་ཡོང་རྒྱུར། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཐབས་ཇུས་སྣ་ཚོགས་ཀྱི་ཐོག་ནས་འབད་བརྩོན་ཆེ་བསྐྱེད་གནང་བཞིན་པའི་སྐབས་འདིར། ཡུ་ཀེ་རེན་གྱིས་ཨ་མི་རི་ཀའི་སྲིད་འཛིན་ཁྲམ་ལ་ངོ་བསྟོད་གནང་རྒྱུ་སོགས་ཀྱི་ཆེད་དུ། ཨ་མི་རི་ཀའི་གློག་ཆས་དང་གློག་འཁོར་སོགས་གལ་ཆེའི་འཕྲུལ་ཆས་ཁག་བཟོ་རྒྱུར་ཉེ་བར་མཁོ་བའི་རང་བཞིན་གཏེར་རྫས་ཀྱི་རིགས་ཨ་མི་རི་ཀར་ཚོང་སྒྱུར་བྱ་རྒྱུའི་མཐུན་གྲོས་ཀྱི་བརྗོད་གཞིར་རྒྱལ་ཁབ་གཉིས་ཀྱི་དཔོན་རིགས་ཚོའི་དབར་མོས་མཐུན་གྲོས་འཆམ་བྱུང་འདུག། སྲིད་འཛིན་ཁྲམ་གྱིས་གཟའ་མིག་དམར་གྱི་ཉིན་གསར་འགོད་པ་ཚོར་བཀའ་མོལ་གནང་པའི་སྐབས་ལ། ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཆོག་གིས་ཡུལ་དེའི་རང་བྱུང་གཏེར་རྫས་ཀྱི་ཐོན་ཁུངས་དེ་ཚོ་ཨ་མི་རི་ཀར་སྒོ་ཕྱེ་རྒྱུའི་སྐོར་ལ་བཀའ་མོལ་གནང་རྒྱུར་ཁོང་བདུན་ཕྲག་འདིའི་ནང་ལ་ཨ་མི་རི་ཀར་ཕེབས་ཀྱི་ཡོད་ལུགས་གསུངས་འདུག། Together with me, and I understand that's a big deal, very big deal. And I think ངས་ཁོང་གཟའ་པ་སངས་ཀྱི་ཉིན་ཕེབས་ཀྱི་ཡོད་པ་ཐོས་བྱུང་། ཁོང་ཨ་མི་རི་ཀར་ཕེབས་རྩིས་ཡོད་པ་དེར་ངས་དགའ་བསུ་ཞུ་གི་ཡོད་པ་དང་། ཁོང་གིས་ཡུལ་དེའི་རང་བྱུང་གཏེར་རྫས་ཨ་མི་རི་ཀར་ཚོང་སྒྱུར་བྱ་རྒྱུའི་མཐུན་གྲོས་ལ་ང་དང་མཉམ་དུ་གྲོས་མཐུན་ཞིག་ལ་མིང་རྟགས་འགོད་རྩིས་གནང་གི་ཡོད་པ་འདྲ། མཐུན་གྲོས་དེ་གལ་ཆེའི་མཐུན་གྲོས་ཤིག་ཆགས་ཀྱི་རེད་གསུངས་འདུག། སྲིད་འཛིན་ཁྲམ་གྱིས་ཡུཀ་རེན་གྱི་དམག་འཁྲུག་མཇུག་སྒྲིལ་གནང་རྒྱུར་ཡུཀ་རེན་ནང་ལ་ཞི་བདེ་སྲུང་སྐྱོབ་ཀྱི་དམག་མི་ཁག་ཅིག་བཞག་དགོས་ཀྱི་རེད་གསུངས་འདུག། ཡིན་ན་ཡང་བྱང་མཚོ་ཨེཊ་ལན་ཊིག་དམག་དོན་མཐུན་ཕྱོགས་ནེ་ཊོ་ཡིས་རང་ཉིད་ཀྱི་དམག་མི་ཡུཀ་རེན་ནང་ལ་འགྲེམས་འཇོག་བྱ་རྒྱུར་ཨུ་རུ་སུས་ཁས་ལེན་བྱེད་ཀྱི་མེད་པ་རེད། སྲིད་འཛིན་ཁྲམ་གྱིས་བྲེལ་ཟིང་ཆེན་པོའི་ཐོག་ནས་ཡུཀ་རེན་གྱི་དམག་འཁྲུག་མཇུག་སྒྲིལ་གནང་རྒྱུར། ཨུ་རུ་སུའི་སྲིད་འཛིན་ལ་ཏི་མིར་ཕུ་ཊིན་ལ་ཤུགས་རྐྱེན་ཆེ་བའི་དམིགས་བསལ་ཆག་ཡང་དང་གུ་ཡངས་གནང་པ་ཡིན་ན། དེས་ཡུཀ་རེན་དང་ཡུ་རོབ་ཀྱི་བདེ་འཇགས་སྲུང་སྐྱོབ་ལ་གནོད་སྐྱོན་དོག་པོ་བཏང་སྲིད་པའི་འཇིགས་སྣང་ཆེན་པོ་ཡོང་གི་ཡོད་འདུག། ཡུཀ་རེན་གྱི་སྲིད་འཛིན་དེ་ཨ་རིར་ཕེབས་རྗེས་གྲུབ་ཆ་དང་གནས་ཚུལ་སྐོར་ལ་གནས་ཚུལ་རྒྱས་པ་བཀའ་འདྲི་ཞུ་རྒྱུ་ཕུན་ཚོགས་ཚེ་རིང་ལགས་དེ་ཕེབས་ཡོད། ཕུན་ཚོགས་ལགས། ཡུཀ་རེན་ད་ལྟ་སྲིད་འཛིན་ཁྲམ་གྱིས་འགན་དབང་བཞེས་ནས་ཉི་མ་ཁ་ཤས་ཀྱི་ནང་ལ་ཡུཀ་རེན་ཐད་ལ་འཁྲུག་ཆ་དོད་པོ་ཞེ་པོ་ཅིག་ཆགས་ཡོད་རེད། ད་ཡུཀ་རེན་གྱི་སྲིད་འཛིན་དེ་ཁོང་མཇལ་འཕྲད་གནང་ཡ་ལ་ཝ་ཤིང་ཊོན་ལ་ཕེབས་འགྲོ་ཡོད་རེད་གསུང་གི་ཡོད་རེད། ཡུཀ་རེན་གྱི་སྲིད་འཛིན་གྱི་གྲུབ་ཆ་དགོས་འདུན་དེ་ཕེབས་རྗེས་གྲུབ་ཆ་དགོས་འདུན་འདི་ཚོ་ག་འདྲ་ཡིན་ན། ལགས་རེད། ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཆོག་གཟའ་པ་སངས་ཀྱི་ཉིན་དེ་ཕེབས་ཀྱི་ཡོད་རེད། སྲིད་འཛིན་ཌོ་ནལ་ཊམ་ཁོ་རང་གིས་གསུངས་སོང་། ཨ་ནི་སྲིད་འཛིན་ཁོ་རང་རྣམ་གཉིས་ཀྱི་ཨ་ནི་དམིགས་ཡུལ་དེ་ག་རེ་ཟེར་བ་རེད། བསྒྲུབ་བྱའི་དམིགས་ཡུལ་ལྟེ་བ་དེ་ཡུཀ་རེན་གྱིས་ཨ་མི་རི་ཀ་ལ་ཨ་ནི་ཆེས་ཤིན་ཏུ་དཀོན་པའི་ཨ་ནི་གཏེར་རྫས་ཡོད་རེད་བ། གཏེར་རྫས་དེ་ཚོ་ཨ་མི་རི་ཀ་ལ་བཙོང་ཡག་གི་ཆེད་དུ་དེ་ཚོ་མཐུན་གྲོས་ཅིག་ལ་མཚན་རྟགས་བཀོད་གནང་གི་ཡོད་ས་རེད། བྱས་ཙང་མཐུན་གྲོས་དེ་ཕལ་ཆེར་རྒྱའི་དབུ་ཁྲིད་རྣམ་གཉིས་ཀྱིས་གནངས་ཉིན་ཀ་གཟའ་པ་སངས་ཀྱི་ཉིན་དུ་བསྐྱོན་གནང་གི་ཡོད་ས་རེད། མཚན་རྟགས་དེ་འདྲ་ཡིན་ཙང་གནས་ཚུལ་གཙོ་བོ་གལ་ཆེ་ཤོས་དེ་འདི་རེད་ཤག། འདི་གཉིས་པ་དེ་ལ་དེ་ནས་ད་ལྟ་ཨ་མི་རི་ཀས་ད་ལྟ་བར་དུ་ཡུ་ཀེ་རེན་ལ་ཌོ་ལར་ཐེར་འབུམ་500ལྷག་གནས་པའི་ཨ་ནི་རོགས་རམ་སྤྲད་པ་རེད་ཟེར་ནས་གསུངས་ཤག། འདི་བྱས་ཙང་དེ་རོགས་རམ་དེ་གས་དེ་ཨ་ནི་དོན་དག་ད་ཨ་མི་རི་ཀས་རོགས་རམ་དེ་གས་དེ་མུ་མཐུད་ནས་སྤྲད་ཀྱི་རེད་པས་ཟེར་ནས་འདུག་བཀའ་འདྲི་ཞུ་གི་ཡིན་ཟེར་གསུངས་ཤག། དེ་ནས་ཡུ་ཀེ་རེན་གྱི་ཨ་ནི་ག་རེ་ཟེར་དགོས་རེད། ཨ་མི་རི་ཀ་ནས་ག་རེ་ཟེར་དགོས་རེད། དྲག་ཆས་གོ་མཚོན་མུ་མཐུད་དུ་ཉོ་ཐུབ་ཀྱི་རེད་པས། ཉོ་ཆོག་གི་རེད་པས་ཟེར་ནས་བཀའ་འདྲི་ཞུ་གི་ཡོད་ས་རེད། དེ་མ་ཡིན་པའི་ཨ་ནི་ཝ་ཤིང་ཊོན་གྱིས་ད་ལྟ་ར་ཤི་ཡ་ཐོག་ལ་དམ་དྲག་མང་པོ་ཞིག་གནང་གི་ཡོད་རེད། དེ་དུས་ཚོད་རྫོགས་མིན། དུས་ཚོད་རྫོགས་ན་སོ་ཕུན་ཚོགས་ལགས་ཐུགས་རྗེ་གནང་། ད་ད་ལྟ་གནས་ཚུལ་འདི་ལྟར་གྱི་སྐབས་ཡུ་ཀེ་རེན་གྱི་རྒྱལ་ནང་གི་གནས་སྟངས་ཀྱི་སྐོར་ཞིག་བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། རྒྱལ་ས་ཀིབ་ཀྱི་རང་བཙན་ཐང་ཆེན་འདི་ནི་2022ལོ་བར་དུ་མེ་ཏོག་ལྡུམ་ར་རེད། བཙན་འཛུལ་འགོ་བཙུགས་པ་ནས་བཟུང་མི་མང་གིས་དམག་མི་འདས་གྲོངས་སོང་བ་ཚོའི་དྲན་རྟེན་ཆེད་ཡུ་ཀེ་རེན་གྱི་རྒྱལ་དར་བཙུགས་ཡོད་པ་རེད། ལོ་ངོ་གསུམ་གྱི་རིང་ལ་རྒྱལ་དར་བརྒྱ་ཕྲག་མང་པོ་ཆགས་ཡོད། ང་ཚོའི་ཨ་ཁུའི་དྲན་རྟེན་ཆེད་རྒྱལ་དར་ཞིག་བཙུགས་ཡོད། དྲན་རྟེན་ས་ཚིགས་ལ་རྟག་ཏུ་མི་སླེབས་ཀྱི་ཡོད། ཨུ་རུ་སུའི་བཙན་འཛུལ་བྱུང་ནས་ལོ་ངོ་གསུམ་གྱི་རྗེས་སུ་ཚོར་སྣང་སྣ་ཚོགས་ཡོད་པ་རེད། ལོ་གསུམ་འཁོར་དུས་ངས་ག་རེ་ཚོར་གྱི་འདུག་སྐད་ཆ་མ་དྲིས་རོགས། ངའི་ཁྱོ་ག་གྲོངས་སོང་། ཁོང་ནི་དམག་མི་རེད། བློ་ཕམ་དང་ཁོང་ཁྲོ་གཉིས་ཀ་མཉམ་དུ་ཚོར་གྱི་འདུག་རང་ཉིད་ཀྱི་བཟའ་ཟླ་དགོས་ཀྱི་ཡོད། ཁོང་ཟླ་བ་གསུམ་གྱི་སྔོན་ལ་དམག་གི་མདུན་ས་ནས་གར་སོང་ཆ་མེད་གྱུར་སོང་། ཆབ་སྲིད་ཀྱི་བསམ་བློ་གཏོང་གི་མེད། མི་ཚང་མ་གསོན་པོ་སྡོད་ཐུབ་ན་དྲན་གྱི་ཡོད། དམག་འདི་ཚར་རོགས་བྱས་ན་ང་ཚོ་ཞི་བདེ་ཡོད་པའི་གནམ་འོག་ལ་བསྡད་ཐུབ་རྒྱུ་རེད། ཀིབ་རྒྱལ་སྤྱིའི་སྤྱི་ཚོགས་རིག་པའི་ལྟེ་གནས་ཁང་ནི་ཡུ་ཀེ་རེན་ནང་ལོ་ངོ་30འི་རིང་ལ་ལས་ཀ་བྱེད་མཁན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་རེད། ཁོང་ཚོའི་བསམ་ཚུལ་ཞིབ་འཇུག་ལྟར་ན། 2024ལོ་མཇུག་ལ་ད་དུང་ཡུ་ཀེ་རེན་བ་མང་ཆེ་བས་རེ་བ་བཟང་པོ་བྱེད་བཞིན་ཡོད་པ་རེད། Більше 80% все одно вірять. ཡུ་ཀེ་རེན་མི་མང་བརྒྱ་ཆ་80ལྷག་གིས་ནུབ་ཕྱོགས་ཀྱི་མཉམ་ལས་པ་ཚོས་རྒྱབ་སྐྱོར་ཚད་ལྡན་བྱས་ན། ད་དུང་དམག་འཁྲུག་ནས་རྒྱལ་ཁ་ཐོབ་རྒྱུ་ཡིད་ཆེས་བྱེད་ཀྱི་ཡོད་རེད། སྔ་ལོར་རྒྱལ་སྤྱིའི་སྤྱི་མཐུན་ལྟེ་གནས་ཁང་གིས་ཞིབ་འཇུག་བྱས་པ་ལྟར་ན། ཡུ་ཀེ་རེན་མི་མང་བརྒྱ་ཆ་88ཀྱིས་དམག་ནས་རྒྱལ་ཁ་ཐོབ་རྒྱུ་ཡིད་ཆེས་བྱེད་ཀྱི་ཡོད་པ་རེད། འོན་ཀྱང་2022ལོར་བཙན་འཛུལ་འགོ་བཙུགས་དུས་དང་བསྡུར་ན། རེ་བ་དེ་ཙམ་ཆེན་པོ་བྱེད་ཀྱི་མེད་པ་རེད། དེ་འདྲ་ཞིག་ཆགས་རྒྱུ་རེད་ཅེས་ཁེ་བཟང་མེད་པའི་འབྲེལ་མཐུད་དབྱེ་ཞིབ་རུ་ཁག་གི་འགོ་ཁྲིད་ཨར་ཊེམ་ཛ་ཁ་རེན་ཁོ་ཡིས་བརྗོད་ཡོད་པ་དང་། ཚོགས་པ་དེ་ཡིས་དམག་ལངས་པ་ནས་བཟུང་ཡུ་ཀེ་རེན་མི་མང་གི་བསམ་བློ་གཏོང་སྟངས་ཐད་སྤྱི་ཚོགས་དྲ་ལམ་ནས་དོ་སྣང་བྱེད་ཀྱི་ཡོད་པ་རེད། Зараз найскладніша штука, що люди не ད་ ད་ལྟ་ཁག་ཤོས་ནི་མི་མང་གི་གནས་སྟངས་ཡག་ཏུ་གཏོང་རྒྱུ་ག་རེ་བྱེད་དགོས་མིན་མི་ཤེས་པ་དེ་རེད། ད་ལྟའི་ཆར་དོ་སྣང་གཙོ་བོ་ཊམ་དང་ཁོང་གིས་ག་འདྲ་ཞིག་གནང་མིན་ཐད་ལ་ཚོད་དཔག་བྱེད་བཞིན་ཡོད་རེད། སྤྱི་ཚོགས་རིག་པ་མཁས་པ་ཚོས་ཡུ་ཀེ་རེན་མི་མང་ཁྲོད་ལ་འདོད་བློ་མ་ཚིམ་པ་དང་ཐང་ཆད་པ། ཁོང་ཁྲོ་སྐྱེ་མཁན་མང་པོ་མཐོང་ཡོད། ཚོར་སྣང་དེ་ཚོ་ཡོད་མཁན་ཚོས་གྲོས་མོལ་ལ་དགག་བྱ་བྱེད་བཞིན་ཡོད་པ་རེད། Втома є, виснаженість. དམངས་ཁྲོད་ལ་དཀའ་ལས་དང་ཐང་ཆད་པའི་ཚོར་སྣང་འདུག་ལ། ཨུ་རུ་སུ་ནི་འཚོ་གནས་ལ་ཐུག་པའི་དགྲ་བོ་ཞིག་ལ་བརྩི་གི་ཡོད་ཙང་། ཞི་འགྲིག་བྱེད་ས་ཞེ་དྲག་མེད་པའི་མཐོང་ཚུལ་ཡོད་པ་རེད། དུས་མཚུངས་བསམ་ཚུལ་ནང་ཡུ་ཀེ་རེན་གྱི་དམག་སྡེར་མི་མང་གི་ཡིད་ཆེས་ཆེན་པོ་ཡོད་པ་ནི་90%་ཙམ་ལ་ཡོད་པ་རེད། ཨ་རིས་མ་དངུལ་བཏང་བའི་ཡུ་ཀེ་རེན་གྱི་སྤྱི་ཚོགས་རིག་པའི་ལྟེ་གནས་ཁང་གིས་དམག་འཁྲུག་རིང་རྒྱལ་ཞེན་ཆེ་རུ་ཕྱིན་ནས་གཅིག་སྒྲིལ་སྔར་ལས་ལྷག་པ་ཆགས་པ་མཐོང་ཡོད། ཆབ་སྲིད་ཐོག་ནས་རྒྱལ་ཁབ་འཕེལ་རྒྱས་ག་འདྲ་འགྲོ་མིན་ནི་དྲི་བ་གཞན་ཞིག་རེད་ཅེས་བརྗོད་འདུག། Жертви, на які пішло суспільство, це дійсно можна сказати, що ད་ལྟ་སྤྱི་ཚོགས་དེ་ན་ཚོད་ལོན་པ་དང་སྙིང་རུས་ཡོད་པ། ཆོད་སེམས་བརྟན་པོ་ཡོད་པ་མཚོན་ཐུབ་པའི་བློས་གཏོང་བྱས་ཡོད་རེད། དམག་འཁྲུག་ཚར་བའི་རྗེས་སུ་ང་ཚོས་ཆབ་སྲིད་ཀྱི་བརྒྱུད་རིམ་ལ་ཕྱིར་ལོག་བྱས་པའི་སྐབས་ལ། ང་ཚོའི་སྤྱི་ཚོགས་དེ་དངོས་གནས་འཚར་ལོངས་བྱུང་ཡོད་མེད་ང་ཚོས་ལྟ་རྒྱུ་ལྷག་ཡོད་རེད། Тоді ми побачимо, чи виросло суспільство, чи не виросло. དེའི་རིང་དྲན་རྟེན་གྱི་འཁྲིས་ལ་ལམ་ཟུར་གྱི་རོལ་དབྱངས་གཏོང་མཁན་ཞིག་གིས་ཡུ་ཀེ་རེན་གྱི་རོག་གཞས་སྐད་གྲགས་ཅན་ཞིག་བཏང་ཡོད། གཞས་ཚིག་ལ་ང་ཚོ་མི་རེ་རེ་དང་ཚང་མར་ཡག་པོ་ཡོང་རྒྱུ་རེད། ལི་ཛི་ཡ་བྷེ་ཁ་ལེ་ཚ་གིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ད་ལྟ་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་བར་ལ་ད་ལོའི་ཕྱི་ཟླ་9་པའི་བར་གྱི་ཨ་རིའི་གཞུང་གི་སྔོན་རྩིས་ཤིག་གི་སྒྲིག་འཇགས་གནང་བཞིན་པའི་ནང་ལ། བོད་དོན་ལ་ཨ་རིའི་རོགས་དངུལ་དང་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་འགྲོ་གྲོན་སོགས་བཀོད་ཡོད་པ་དང་། གྲངས་འབོར་ནི་ད་ལྟ་ཐག་བཅད་རྒྱུ་ཡིན་པ་གནས་ཚུལ་འདུག། ཨ་རིའི་སྔོན་རྩིས་ཀྱི་གསར་འགྱུར་གསར་ཤོས་པ་སངས་དབྱངས་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། 217, the nays are 215. རེས་གཟའ་མིག་དམར་གྱི་མཚན་མོ་སྤྱི་མཐུན་སྲིད་དོན་ཚོགས་པས་སྟངས་འཛིན་བྱས་པའི་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་། སྲིད་འཛིན་ཌོ་ནལ་ཁྲོམ་གྱི་ཁྲལ་ཆག་དང་ས་མཚམས་ཀྱི་བདེ་འཇགས་སྐོར་གྱི་ལས་འཆར་ཁག་གི་འགྲོ་གྲོན་གྱི་ཐད་ལ་འཐུས་མི་ཚོས་འོས་ཤོག་འཕེན་པའི་སྐབས་སུ་འོས་གྲངས་ཁྱད་པར་ཕྲ་མོའི་ཐོག་ནས་གྲོས་ཆོད་བཞག་ཐུབ་པ་བྱུང་ཡོད་པ་རེད། སྔོན་རྩིས་ཀྱི་གྲོས་འཆར་དེ་ཚོའི་ནང་དུ་མ་འོངས་ལོ་10འི་ནང་ཨ་སྒོར་ཐེར་འབུམ་4་དང་ཕྱེད་ཀ་ཙམ་ཁྲལ་ཆག་དང་། ཁྱོན་ཡོངས་ཀྱི་གཞུང་གི་འགྲོ་གྲོན་ཨ་སྒོར་ཐེར་འབུམ་2་ཙམ་གཅོག་འཕྲི་བྱེད་རྒྱུ་སོགས་གསལ་ཡོད་པ་རེད། ཁྲལ་ཆག་དང་གཞུང་འབྲེལ་གཅོག་འཕྲིའི་འཆར་གཞི་དེ་དག་གིས་སྲིད་འཛིན་ཁྲམ་གྱི་2025་ལོའི་སྲིད་ཇུས་ཀྱི་དམིགས་ཡུལ་ཁག་བསྒྲུབ་རྒྱུར་ཕན་ཐོགས་ཡོང་རྒྱུ་ཡིན་པ་དང་། སྲིད་འཛིན་ཁྲམ་གྱི་སྲིད་ཇུས་ཁག་གི་ནང་ཨ་རིའི་ནང་དུ་ཁྲིམས་འགལ་གྱི་གནས་སྤོ་བ་རྣམས་ཕྱིར་འབུད་བྱ་རྒྱུ་དང་། ས་མཚམས་ཐོག་ལ་བདེ་འཇགས་དམ་དུ་གཏོང་རྒྱུ་དང་། གཞུང་གྲོན་ཉུང་དུ་གཏོང་རྒྱུ་སོགས་ཚུད་ཡོད་པ་རེད། ཁྲིམས་འཆར་དེ་གཏན་འབེབས་བྱུང་བའི་རྗེས་ལ་གྲོས་ཚོགས་ཀྱི་ཚོགས་གཙོ་མའིག་ཇོན་སན་གྱིས། We have a lot of hard work ahead of us, but we are going to deliver the America First agenda. We're going to deliver all of it, not just parts of it. ང་ཚོར་སྒྲུབ་དགོས་པའི་ལས་དོན་དང་དཀའ་ངལ་མང་པོ་ཞིག་ཡོད་ཀྱང་། ང་ཚོས་ཨ་མི་རི་ཀ་གཙོ་བོ་བྱེད་རྒྱུ་དེ་གལ་ཆེ་ཡིན་པ་ངོས་འཛིན་ཏེ། ང་ཚོས་ལས་འཆར་ཁག་ཆ་ཤས་ཙམ་མ་ཡིན་པར་ཡོངས་རྫོགས་ལ་རྒྱབ་སྐྱོར་བྱ་རྒྱུ་ལྟར། དང་ནུབ་ཀྱི་འོས་བསྡུ་དེ་ནི་རྒྱབ་སྐྱོར་གྱི་བརྒྱུད་རིམ་གོམ་པ་དང་པོ་དེ་ཡིན་ཞེས་གསུངས་ཡོད། གྲོས་ཚོགས་འོག་མའི་ནང་དུ་འོས་བསྡུ་མ་གནང་བའི་གོང་ལ། སྤྱི་མཐུན་སྲིད་དོན་ཚོགས་པའི་དབུ་ཁྲིད་ཚོས་སྲིད་འཛིན་ཁྲམ་གྱི་འཆར་གཞི་དེ་ཚོར་རྒྱབ་སྐྱོར་མི་བྱེད་མཁན་ཚོ་བློ་འགུག་ཐབས་སུ་ཆུ་ཚོད་མང་པོའི་རིང་ལ་གྲོས་མོལ་གནང་དགོས་བྱུང་ཡོད་པ་དང་། དཔེར་ན། ལྟ་བ་མཁྲེགས་འཛིན་ཅན་གྱི་འཐུས་མི་ཁག་ཅིག་གིས་གཅོག་འཕྲི་དེ་ཚོ་ཉུང་དྲགས་པའི་བསམ་ཚུལ་དང་། ཡང་ཁག་ཅིག་གིས་གཞུང་གྲོན་གཅོག་འཕྲི་དེ་ཚོས་སྤྱི་ཚོགས་བདེ་དོན་གྱི་ལས་འཆར་ཁག་ལ་གནོད་འཚེ་ཡོང་སྲིད་པའི་བློ་འཚབ་གནང་མཁན་བྱུང་ཡོད་པས། གྲོས་ཚོགས་ཀྱི་ཚོགས་གཙོ་ཇོན་སན་གྱིས་ཁ་ཕྱོགས་ཁག་ཅིག་ལ་འགྱུར་བ་གནང་དགོས་བྱུང་བ་མ་ཟད། སྤྱི་མཐུན་སྲིད་དོན་ཚོགས་པའི་འགོ་ཁྲིད་ཚོས་གསུངས་གསལ་བྱས་ན། སྲིད་འཛིན་ཁྲམ་ནས་ཐེ་བྱུས་ཀྱང་གནང་དགོས་བྱུང་ཡོད་པ་རེད། ཡང་གཟའ་མིག་དམར་གྱི་ཞོགས་པ། སྲིད་འཛིན་ཁྲམ་གྱི་འཆར་གཞི་ཁག་ལ་ངོ་རྒོལ་བ་ཚོས་འཕྲོད་བསྟེན་ལྷན་ཁང་སོགས་ཀྱི་ཕྱི་ཕྱོགས་སུ་འདུ་འཛོམས་ཀྱིས་གཞུང་གྲོན་གཅོག་འཕྲིའི་གྲོས་འཆར་དེ་དག་གིས་སློབ་གྲྭ་ཆེན་མོ་དང་སྨན་ཁང་དང་དེ་མིན་ཞིབ་འཇུག་ལྟེ་གནས་ཁང་བཅས་ལ་མཐུན་འགྱུར་མེད་པ་ཆགས་སྲིད་པའི་སྐད་འབོད་བྱས་ཡོད་ཅིང་། དམངས་གཙོ་སྲིད་དོན་ཚོགས་པའི་གྲོས་ཚོགས་ཀྱི་ཚོགས་གཙོ་ཇེ་ཧྥ་རི་གིས་ཁྲིམས་འཆར་དེའི་ནང་དུ་ཨ་མི་རི་ཀའི་ལོ་རྒྱུས་ནང་འཕྲོད་བསྟེན་རོགས་དངུལ་གཅོག་འཕྲི་ཆེ་ཤོས་ཤིག་ཆགས་ཡོད་རེད་ཅེས་སྐྱོན་བརྗོད་གནང་བ་དང་། དམངས་གཙོ་སྲིད་དོན་ཚོགས་པའི་ཚོགས་མི་སུས་ཀྱང་གཅོག་འཕྲི་དེ་ལ་རྒྱབ་སྐྱོར་ཞུས་མེད་པ་སོགས་འགྲེལ་བརྗོད་གནང་ཡོད། འཇར་མ་ནིའི་སྲིད་བློན་གསར་པར་འཁོད་སྲིད་པ་ཧྥེ་ཌེ་རིག་མེར་ཚ་གིས་ཡུ་རོབ་ཀྱི་མདུན་ལམ་ལ་ཨ་རིས་དོ་ཁུར་དེ་ཙམ་གནང་མི་སྲིད་པའི་ཉེན་བརྡ་ཞིག་བཏང་གནང་ནས། ཡུ་རོབ་རང་ཉིད་ཀྱི་སྟོབས་ཤུགས་སྤེལ་རྒྱུའི་སྐོར་གསུངས་པ། འདི་གའི་གསར་འགོད་པ་ཧེན་རི་རིཇ་ཝེལ་གྱིས་བཏང་པ་དེ་ནོར་བུ་བསམ་འཕེལ་ལགས་ཀྱིས་ཕབ་སྒྱུར་དང་ངོ་སྤྲོད་གནང་གི་ཡོད། དེ་སྔ་གྲང་དམག་འཐབ་རྩོད་ཀྱི་དུས་རིང་འདི་ལ་ཤར་ཕྱོགས་དང་ནུབ་ཕྱོགས་ཀྱི་དབར་ལ་དབྱེ་མཚམས་ཏེ། Brandenburg Gate ཞེས་འབོད་པའི་རྒྱལ་སྒོ་ཆེན་པོ་འདིའི་ཐོག་ལ་རེས་གཟའ་ཟླ་བའི་ཉིན་མོ་གློག་འོད་ཚོན་མདོག་སྔོན་པོ་དང་སེར་པོ་འཕྲོ་བཞིན་དུ། ཨུ་རུ་སུ་ཡིས་ཡུ་ཀེ་རེན་གྱི་ཐོག་ལ་བཙན་འཛུལ་བྱས་ཏེ་ལོ་ངོ་3་འཁོར་བའི་དུས་དྲན་དེ་སྲུང་བརྩི་ཞུས་ཡོད་པ་རེད། དེང་སྐབས་ཨུ་རུ་སུའི་ཕྱོགས་ནས་སྡིགས་སྐུལ་གྱི་ཉེན་ཁ་ཇེ་ཆེར་འགྲོ་བཞིན་པའི་རྒྱབ་ལྗོངས་འདིའི་འོག་ལ། རེས་གཟའ་ཉི་མའི་ཉིན་མོ་འཇར་མ་ནིའི་འོས་བསྡུ་དེའི་ནང་བར་གནས་ཡེ་ཤུ་ཆོས་དད་དམངས་གཙོ་ཚོགས་པ་ལ་རྒྱལ་ཁ་ཆེན་པོ་ཐོབ་ཡོད་པ་རེད། ང་ཚོའི་རེ་འདུན་ལ་འཇར་མ་ནིའི་སྲིད་གཞུང་གསར་པ་དེས་ཡུ་ཀེ་རེན་ལ་དམག་དོན་གྱི་གོ་མཚོན་དེ་དག་མུ་མཐུད་མཁོ་སྤྲོད་བྱེད་རྒྱུ་དང་། ཨུ་རུ་སུ་དང་ད་ཆ་ཁྲམ་གཉིས་ཀ་ལ་ཁ་གཏད་ནུས་ཤུགས་ལྡན་པ་ཞིག་བསྐྲུན་རྒྱུར་ཡུ་རོབ་ཀྱི་རྒྱལ་ཁབ་གཞན་ཁག་དང་མཉམ་འབྲེལ་གྱིས་ལས་དོན་བྱེད་པའི་རེ་བ་བྱེད་ཀྱི་ཡོད། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨུ་རུ་སུ་དང་ཡུ་ཀེ་རེན་གྱི་དབར་ལ་དམག་འཁྲུག་འདི་ཡུ་ཀེ་རེན་གྱིས་འགོ་འཛུགས་བྱས་པ་ཞིག་ཡིན་པའི་སྐྱོན་འཛུགས་གནང་སྟེ། ཨ་མི་རི་ཀས་ཡུ་ཀེ་རེན་གྱི་ཐོག་ལ་སྲིད་བྱུས་ལ་འགྱུར་ལྡོག་གི་རྣམ་པ་གསར་པ་ཞིག་ཐོན་ཡོད་པ་རེད། དེ་བཞིན་ཨ་རི་གཞུང་གིས་ཡུ་རོབ་ཀྱི་བདེ་འཇགས་དེ་ཡང་ད་ཆ་ཨ་མི་རི་ཀའི་ལས་དོན་གཙོ་གནད་ཞིག་མ་རེད་ཅེས་གསུངས་ཡོད་པ་རེད། རེས་གཟའ་ཉི་མའི་འོས་བསྡུ་འདིའི་ནང་ལ་རྒྱལ་ཁ་ཐོབ་པའི་རྗེས་སུ་འཇར་མ་ནིའི་ཡེ་ཤུའི་ཆོས་དད་དམངས་གཙོ་ཚོགས་པའི་འགོ་ཁྲིད་Friedrich Merz གྱིས་ཁྲམ་སྲིད་གཞུང་གིས་ཡུ་རོབ་ཀྱི་བདེ་འཇགས་ཀྱི་སྐོར་ལ་དོ་ཁུར་དེ་ཙམ་གནང་གི་ཡོད་མ་རེད་ཅེས་གསུངས་ཡོད་པ་རེད། ང་ཚོ་ཡུ་རོབ་པ་ཚོས་ད་ནས་བཟུང་རང་ཉིད་ཀྱི་བདེ་འཇགས་སྲུང་སྐྱོབ་ཀྱི་ནུས་སྟོབས་འཛུགས་སྐྲུན་མགྱོགས་མྱུར་བྱེད་དགོས་པ་འདི་མངོན་གསལ་ཆགས་ཡོད་རེད། ཉམས་ཞིབ་པ་མཱ་ཐི་ཡ་ནེ་རིས་ཀྱིས་གསུངས་དོན་བྱས་ན། སྐུ་ཞབས་Friedrich Merz ནི་ཨེཊ་ལན་ཊིག་རྒྱ་མཚོ་ཕན་ཚུན་གྱི་མཐུན་ཕྱོགས་ཀྱི་འབྲེལ་བ་འདི་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་ཡིན་པར་བརྟེན། ད་ཆ་ཁོང་གི་དགོངས་ཚུལ་གསུང་ཕྱོགས་དེ་ཡིས་འཇར་མ་ནི་དང་ཡུ་རོབ་ཡོངས་རྫོགས་ཀྱི་ཆེད་དུ་འགྱུར་ལྡོག་གི་གཡོ་འགུལ་ཆེན་པོ་ཞིག་མཚོན་གྱི་ཡོད་པ་རེད། ཨ་མི་རི་ཀས་ཡུ་རོབ་ཀྱི་བདེ་འཇགས་འགན་སྲུང་བྱེད་པའི་དུས་རབས་འདི་རྫོགས་པའི་གནས་ཚུལ་འདིའི་ཐད་ལ་ང་ཚོ་འཇར་མ་ནི་མི་མང་ཚོ་ཡ་མཚན་སྐྱེ་གཞི་དང་གྲ་སྒྲིག་མེད་པ་ཞིག་རེད། ཨ་མི་རི་ཀས་ཡུ་རོབ་ཀྱི་བདེ་འཇགས་འགན་སྲུང་བྱེད་པའི་གནས་སྟངས་ནས་ཁ་ཕྱོགས་བསྒྱུར་རྒྱུར་དཀའ་ངལ་ཆེན་པོ་ཞིག་གི་ནང་ཚུད་ཡོད་རེད། ཡུ་ཀེ་རེན་གྱི་བདེ་འཇགས་གཅིག་པུ་མ་ཡིན་པར་ང་ཚོ་རང་ཉིད་ཀྱི་བདེ་འཇགས་གྲ་སྒྲིག་བྱེད་དགོས་ཀྱི་རེད། འོན་ཀྱང་སྐུ་ཞབས་མར་སི་གིས་འདིའི་ཐོག་ལ་འགོ་ཁྲིད་གནང་རྒྱུ་ཡིན་ཞེས་གསུངས་ཡོད་པར་བརྟེན། ད་ཆ་ང་ཚོས་དེ་ལྟར་གནང་ཐུབ་མིན་དེ་ལྟ་རྒྱུ་རེད། ཡང་ཕྱི་སྲིད་མཁས་པ་ལེ་ཨ་ན་ཧྥིག་སི་གིས་ཡུ་རོབ་ཀྱིས་རང་ཉིད་ཀྱི་བདེ་འཇགས་འགྲོ་གྲོན་གཏོང་ཐུབ་པ་བྱེད་རྒྱུར་སྐུ་ཞབས་མར་སི་གིས་འཇར་མ་ནིའི་དཔལ་འབྱོར་དངུལ་རྩིས་ཀྱི་སྲིད་ཇུས་འདི་ལ་འགྱུར་བ་གཏོང་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཁོང་གིས་ཡུ་རོབ་ཀྱི་ཐོག་ལ་ཐུན་མོང་དངུལ་བུན་ཞིག་ལ་མོས་མཐུན་གནང་སྲིད་ཀྱི་རེད། དེ་བཞིན་ཁོང་གིས་ཨུ་རུ་སུའི་རྒྱུ་དངོས་དམ་དྲག་བྱས་པ་འདི་དག་བདག་བཟུང་བྱ་རྒྱུར་ཡང་མོས་མཐུན་གནང་ཐུབ་ཀྱི། ཡིན་ན་ཡང་དེ་ནི་མགྱོགས་མྱུར་གནང་དགོས་པ་ཞིག་རེད། ཁོང་གིས་དབྱིན་ཡུལ་དང་ཧྥ་རན་སི་ཡུལ་གཉིས་ཀྱིས་འཇར་མ་ནི་ལ་རྡུལ་ཕྲན་མཚོན་ཆའི་སྲུང་སྐྱོབ་ཁས་ལེན་བྱ་རྒྱུར་གྲོས་མོལ་གནང་གི་ཡིན་ཞེས་གསུངས་ཡོད་རེད། རེས་གཟའ་ཉི་མའི་འོས་བསྡུ་འདིའི་ནང་ལ་ཡེ་ཤུའི་ཆོས་དད་དམངས་གཙོ་ཚོགས་པར་འོས་གྲངས་མང་ཤོས་ཐོབ་ཡོད་ཀྱང་སྲིད་གཞུང་ཞིག་སྒྲིག་འཛུགས་བྱེད་རྒྱུར་འོས་གྲངས་ལྡང་ངེས་ཤིག་ཐོབ་མེད་པ་རེད། སྐུ་ཞབས་Friedrich Merz གྱིས་འཇར་མ་ནི་མཐའ་ལྷུང་གཡས་ཕྱོགས་ཚོགས་པ་དང་མཉམ་འབྲེལ་གྱི་གཞུང་ཞིག་སྒྲིག་འཛུགས་བྱ་རྒྱུར་མོས་མཐུན་མེད་པའི་གསལ་བསྒྲགས་གནང་ཡོད་པ་རེད། འཇར་མ་ནིའི་ཆེད་དུ་གདམ་ག་ཞེས་པའི་མཐའ་ལྷུང་གཡས་ཕྱོགས་ཚོགས་པ་དེ་ལ་ད་རེས་རེས་གཟའ་ཉི་མའི་འོས་བསྡུ་འདིའི་ནང་འོས་གྲངས་20%འི་ཐོག་ནས་ཨང་རིམ་གཉིས་པར་སླེབས་ཡོད་པ་རེད། འཇར་མ་ནིའི་དབུས་ཕྱོགས་ཚོགས་པ་ཁག་གིས་གཡས་ཕྱོགས་ཚོགས་པ་འདིའི་ཐོག་ལ་ངན་ལྐོག་གྱང་འཛིང་ཞེས་པའི་སྲིད་བྱུས་འདི་ལ་ཨ་མི་རི་ཀའི་གཞུང་གིས་ཉེ་ཆར་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། ང་ཚོའི་ཐོག་ལ་བཀག་སྡོམ་འདི་དག་ནི་དམངས་གཙོ་དང་ཕྱོགས་འགལ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད། འོས་འཕེན་པ་མི་མང་ས་ཡ་མང་པོ་ཞིག་རྩིས་མེད་ཟུར་འདོན་བྱེད་ཐུབ་ཀྱི་མ་རེད། དེའི་བར་ན་སྐུ་ཞབས་Friedrich Merz གྱིས་སྲིད་བློན་ཟུར་པ་Olaf Scholz གྱི་སྤྱི་ཚོགས་དམངས་གཙོ་ཚོགས་པ་དང་མཉམ་དུ་ཟུང་འབྲེལ་གྱི་སྲིད་གཞུང་ཞིག་སྒྲིག་འཛུགས་བྱ་རྒྱུའི་སྐོར་ལ་གྲོས་མོལ་འགོ་འཛུགས་གནང་གི་ཡོད་པ་རེད། གྲོས་མོལ་དེ་དག་གི་ནང་ལ་བདེ་སྲུང་གི་འགྲོ་གྲོན་དང་ཕྱི་མི་གནས་སྤོ་བ་ཉུང་འཕྲི་དང་འཇར་མ་ནིའི་དཔལ་འབྱོར་བསྐྱར་གསོ་སོགས་ཀྱི་གནད་དོན་གལ་ཆེན་འདི་དག་གི་ཐོག་ལ་བཀའ་འཁྲོལ་གཙོ་བོ་གནང་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། འདི་གའི་གསར་འགོད་པ་རྣམ་པས་བཏང་པའི་གསར་འགྱུར་རྣམས་སྤྱན་སྒྲོན་ཞུས་གྲུབ་པ་ཡིན།